དཀོན་མཆོག་ཟེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ན་སངས་རྒྱས་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ལ་སྐྱབས་སུ་མི་འགྲོ་བ་ཟེར་གོ་ནི་དེ་རེད། དེ་ཡིན་ད་མིན་གི་ཤེས་དགོས་ནི་རེད། ད་སྐབས་ད་ལ་ལ་སོ་གི་ཅིག་ཡུལ་ལྷ་གཞི་བདག་རེད་ན་འདྲ། མི་མ་ཡིན་འདྲེ་རེད་ན་འདྲ། འོ་ད་དེ་སོ་སོང་བའི་བསང་གསོལ་ཀ་ཡེ་ད་དེ་དེའི་ཆེད་ད་རང་གི་བླ་མ་གི་གསུང་མི་བརྩི་ནི། རང་གི་དགོན་པ་གྲྭ་ཚང་ལ་དད་པ་མི་དགོས་ནི། ཡིན་ད་ཡུལ་ལྷ་གཞི་བདག་ཟིག་གི་ཆེད་ད་སོང་ཡེ་ད་དེ་ཤི་འཐམ་རོ་འཐམ་ཡེ་ད་ནི་དེ་མི་ཡོད་ཀ། དེ་སྐྱབས་འགྲོའི་སྡོམ་པ་ཤོར་སོང་ནི་རེད་གོ། འདི་ཁེ་རེ་ཅིག་ཟིག་ངོས་འཛིན་ཡེ་རྒྱུ་ཡོད་ནི་མ་རེད། དམིགས་བསལ་ཡེ་རྒྱུ་ཡོད་ནི་མ་རེད། འོ་ད་ཁྱོད་དྲག་གི་ད་ཐེངས་ཁེར་བོ་ཁྱོད་དྲག་ནི་ཆེ་གཏོང་དེ་མི་ཟེར་རྒྱུ་ཡོད་ནི་མ་རེད། ཨ་ཆོ་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་ཟིག་ཡིན་དུས་ནས་བཟུང་སྟེ། ཡེ་ཤུའི་ཆོས་ལུགས་ཡེ་ཤུའི་མ་ཤི་ཀ་འདྲ་ན། ཁ་ཆེའི་ཆོས་ལུགས་འདྲ་ན་འདི་ཚོ་སྐྱབས་སུ་འགྲོ་ཉན་ནི་མ་རེད། ད་སྐབས་བོད་ཀྱི་ས་ཆ་ད་ར་རྒྱའི་ས་ཆ་ཚོ་དེ་མོ་ཡིན་གྱི་མ་རེད། ད་གི་ངོ་མ་གི་དགོན་པ་གྲྭ་ཚང་ཆེ་པོ་གི་འདི་རེད། དེ་མ་གཏོགས་ས་ཆ་ལ་ལ་ཡེ་ཤུའི་ཆོས་ལུགས་ལ་སྐྱབས་སུ་འགྲོ་གི་ནི་བོད་དེ་མོ་ཡོད་གི། བོད་ལ་གོ་ནོ་དེ་བོད་སྐད་བཤད་གོ་ནི་རེད། ད་སྐྱབས་སུ་འགྲོ་ས་ཕྱག་འཚལ་ས་ཡེ་ཤུའི་ཆོས་ལུགས་ཡིན་ནི་རེད། འོ་ད་དཀོན་མཆོག་གསུམ་ངོ་མ་བོ་ད་དེ་རེད་ཡ། སྨན་ཁང་འགྱོ་དགོས་ན་སྨན་རིན་ར་དེའི་བཞིན་གི། སློབ་གྲྭ་འགྱོ་དགོས་དུས་སློབ་ཡོན་དེའི་སྟེར་གི། ད་གི་རྒྱུ་འབྱོར་བ་དགོས་ན་དེ་སང་གི་བཞིན་གི། ད་ཧྲ་གི་ཟེ་ཡེ་ཤུའི་ཆོས་ལུགས་སྐྱབས་སུ་འགྲོ་གི་ནི་འགྲོ་གི་ནི་དེ་མོ་ཡོད་ནི། དེས་ན་ཆོས་བརྒྱུད་ཀྱི་སྐྱབས་འགྲོའི་སྡོམ་པ་ཤོར་སོང་ནི་རེད། འོ་ད་ཚེ་འདི་ཕྱི་གཉིས་ཀ་བརླག་བཞག་ནི་རེད། དེ་ལས་ལྷག་པ་དེ་ཡོད་ནི་མ་རེད། ལྷག་པར་གི་རང་ཡང་འཁོར་བའི་བཙོན་རར་བཅིངས་བཞིན་དུ། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། རང་གི་བླ་མ་ཤ་ར་ཡིག་རང་གི་དཀོན་མཆོག་གསུམ་པོ་ཤ་ར་ཡིག་གི་བསྡད་དེ། ད་མི་མ་ཡིན་ཟེར་སོང་ཡི་རྩམ་པ་སྤ་ར་གང་ར། ད་ཤི་ཁ་ཤི་མགོ་ཟེར་སོང་ཡི་བསྡད་དེ་དུད་སྡུག་ཟེར་ནི་གི་ཁེ་རེ་ཅང་དངོས་གྲུབ་གསོལ་རྒྱུ་ཡོད་ནི་མ་རེད་ད། དེའི་རྒྱུ་མཚན་གི་གཙོ་བོ་གང་རེད་ཟེར་རྒྱུ་ན། འོ་ད་བླ་མའི་གསུང་ཁ་སྒྲུབ་དགོས་ནོ། དཀོན་མཆོག་གསུམ་མ་དད་པ་ཡོད་དགོས་ནོ། དཀོན་མཆོག་གསུམ་མ་ཡིད་ཆེས་ཡོད་དགོས་ནོ། དེ་གཙོ་བོ་རེད། དེའི་རྒྱུ་མཚན་གི་ཁྱེད་ཚོ་གི་ས་ཆ་འདི་ཚོ་ཡིན་ན་ར་མང་ཚོགས་ཚོ་གི་རྒད་པོ་ཚོ་གི་འདི་བསང་ར་དེ་ཚོ་ཧུ་གོ་དེ་ཕྱག་འཚལ་ཉན་ནི་མ་རེད། འོ་ད་བསང་སྐོར་ཡིན་ན་ཆོག་ནི་རེད། ཁྱོད་བསང་ཧུ་གོ་ནི་ཏོ་དཔེར་བཞག་ན་དེ་མོ་རེད། ཡུལ་ལྷ་གཞི་བདག་ར་དེ་ཚོ་དཔོན་པོ་ཆེ་ཟིག་ག་སོང་ཡི་ད་དེ་རེ་བ་ད་བཅུག་གོ་ནི་རེད། ཁོ་ནུས་པ་འདི་མེད་གི། ཁྱོད་ནུས་པ་འདི་ཡོད་གི། དྲིན་ཆེན་པོ། ཁོས་ཁྱོད་སྒོར་མོ་ཟིག་ག་ཁྲི་ཟིག་བྱིན། ཁོ་བྱ་བ་ཟིག་སྒྲུབ་རོགས་གྱིས་ཟེར་གོ་ནི་དང་། ཁྱོད་བསང་གསོལ་ཀ་ཡི་ད་དེ་ཁོ་བྱ་བ་འདི་སྒྲུབ་རྒྱུ་རོགས་ཟིག་གྱིས་ཟེར་གོ་ནི། ཁིར་ཚོ་མངོན་ཤེས་རྫུ་འཕྲུལ་ཕྲན་བུ་རེ་ཡོད་ནི་རེད་མ་གཏོགས་མཐར་ཐུག་གི་སྐྱབས་ཡིན་ནི་མ་རེད། དེའི་རྒྱུ་མཚན་གྱིས་ཡུལ་ལྷ་གཞི་བདག་སྐྱབས་སུ་འགྲོ་ཉན་ནི་མ་རེད། དེ་མང་ཚོགས་ཚོ་གི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་མི་ཆོག་རྒྱུ་གཅིག་རེད། དེ་གི་ད་ཆོས་ལ་སྐྱབས་སུ་འགྲོ་གི་ཡོད་ནི་རེད། ཨ་སུས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གོ་ག། ཨ་སུས་བོད་བརྒྱུད་ནང་བསྟན་གྱི་སྐྱབས་འགྲོ་དེ་སྐྱབས་འགྲོ་བཞི་སྐོར་ཡིན་ནི་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གོ་ནི་རེད། སྤྱིར་ན་དཀོན་མཆོག་གསུམ་སངས་རྒྱས་ཆོས་དགེ་འདུན་གསུམ་པོ་མ་གཏོགས་ཡོད་ནི་མ་རེད། བླ་མ་འདི་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་ཡིན་ནོ། དྲིན་ཆེན་རྩ་བའི་བླ་མ་འདི་སྐྱབས་གནས་དཀོན་མཆོག་གསུམ་གྱི་དོད་ཐུབ་ཡིན་ནོ། དེ་ཚོ་ཤེས་རྒྱུའི་ཆེད་ད་འོ་ད་བླ་མ་ལ་སྐྱབས་སུ་མཆིའོ་ཟེར་གོ་ནོ་དེ་སྔུན་ན་འཇོག་གི་ཡོད་ནི་རེད། ད་རྒྱ་སྐད་ཡིན་རྒྱུ་ན་ན་མོ་བུདྡྷ་ན་མོ་དྷརྨ་ན་མོ་སངྒྷ་ཡ་ཟེར་གོ་ནོ་དེ་ཆོ་རེད། ད་རྒྱ་སྐད་ཡིན་བཤད་ན་归法归佛归僧ཟེར་ནི་རེད། འོ་ད་དཀོན་མཆོག་གསུམ་མ་གཏོགས་ཡོད་ནི་མ་རེད། འུ་སུས་སྐྱབས་གནས་སྐྱབས་འགྲོ་བཞི་སྐོར་ཡེད་གོ་ནོ་དེ་བླ་མ་དེ་སྐྱབས་གནས་དཀོན་མཆོག་གསུམ་གྱི་དོད་ཐུབ་ཡིན་ནོ་དེ་ཤེས་རྒྱུའི་ཆེད། དེ་གི་ད་ཆོས་ལ་སྐྱབས་སུ་འགྲོ་གི་ཡོད་དུས་ཆོས་ཟེར་གོ་ནོ་དེ་ཆོས་ལ་སྐྱབས་སུ་སོང་དུས་སེམས་ཅན་ལ་གནོད་འཚེ་ཡེད་ཉན་ནི་མ་རེད། གནོད་འཚེ་མི་ཉན་ནོ་དེ། རབ་ཡིན་ན་སེམས་ཅན་ལ་གནོད་འཚེ་མི་བྱེད་པའི་སྟེང་དུ་སེམས་ཅན་ལ་ཕན་འདོགས་དགོས་ནི་རེད། དེ་མ་བ་ན་ར་སེམས་ཅན་ལ་གནོད་འཚེ་མི་བྱེད་རྒྱུ་དེ་ཨ་ཆོའི་སྡོམ་པ་ཡིན་ནི་རེད། གནོད་འཚེ་མི་བྱེད་པ་ཟེར་གོ་ནོ་འདིའི་སྟེང་ང་རབ་ཡིན་ན་ད་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་ལ་ད་ཕན་ཅི་ཐོགས་ཡེད་ད་དེ་གནོད་མི་བྱ་རྒྱུ་དེ་ཨ་ཅག་གི་སྡོམ་པ་ཡིན་ནི་རེད་ར། མ་མཐའ་ཡིན་ན་ར་རང་གི་མི་རིགས་ཀྱི་ནང་ད་མཐུན་སྒྲིལ་ཡེད་གོ་ནོ་དེ་ད་མ་མཐའི་ཆ་རྐྱེན་འདྲ་ད། འདི་ཧ་ཅང་གི་གལ་ཆེན་པོ་རེད། རེད་ར། ས་ཆ་འདི་ད་སྐབས་མང་བོ་གོ་རྒྱུ་མེད་གི། ཅིག་ས་ནོག་ཆུ་ནོག་འདྲ་འདྲ་མང་བོ་བཤད་རྒྱུ་མེད་གི་ར། འོ་ད། ས་ཆ་འདི་ཚོ་གི་རྩྭ་ས་ར་དེ་ཚོ་རྩོད་དུས་ད་དེ། འོ་ད་ཁྱིམ་ཚང་གཡས་གཡོན་གི་ཁྱིམ་མཚེས་གཡས་གཡོན་གི་བར་ར་འཁོན་རྩོད་ཡེད་གོ་ནི། རི་སྡེ་གཡས་གཡོན་གི་བར་ར་ནང་འཁྲུག་ཡེད་གོ་ནི། ལྷག་པར་གི་ཁྱེད་ཆོའི་སྡེ་བ་ར་ངི་ཆོའི་སྡེ་བ་ཟེར་རྒྱུ་དེ་མོ་གི་བཤད་རྒྱུན་དེ་ས་ཆ་འདི་ཚོ་ར་ཡོད་ས་ཟིག་རེད། ང་སྔ་ན་ར་ས་ཆ་འདི་ཡོང་ཡི་ད་གི། ཉན་ནས་འདུག་རྒྱུ་ན་སྡེ་བ་གཡས་གཡོན་གི་ལ་རྒྱ་ར་ཅིག་དེའི་བར་ཟིག་མ་ཁོམ་ནས་དེ་མོ་བཤད་རྒྱུ་མང་ང་ཡོད་ས་ཟིག་རེད། དེ་ཁྱེད་ཆོའི་ལ་རྒྱ་མ་རེད། དེ་དཔའ་བོ་མ་རེད་ད། མཐར་གཏུགས་ན། དེ་ལྟ་བུའི་སོང་ཡི་རང་གི་མི་རིགས་ཀྱི་ནང་རང་གི་རི་སྡེ་གི་ནང་ཕ་མ་སྤུན་མཆེད་ཀྱི་ནང་ཨ་ཆོ་ཚང་མ་གི་ཁྱེད་ཆོའི་དེ་འདི་ཅི་ཡ་འདང་རྒྱོབ་ར། དེ་རིང་འདི་ཡོད་ནོ་གི་མྱི་ཁྲི་ཟིག་ཡར་མར་ཡོད་ནོ་འདི་ཡོད་དོ་ཅོག་དེ། ཁྱེད་ཆོའི་རང་ཅག་གི་བླ་མ་རྩ་བའི་བླ་མ་གཙུག་གི་ནོར་བུ་སུ་ཟིག་རེད། འོ་ད་ཡ་ར་དེ་དུས་སོང་ན་རང་ཅག་སྐྱབས་གནས་དཀོན་མཆོག་གསུམ་གི་འོ་ད་ནང་བ་སངས་རྒྱས་པ་ཡིན་ནོ་གཅིག་མཚུངས་རེད། རང་ཅག་གི་སྟོན་པ་སྟོན་པ་གཅིག་རེད། དེ་ནས་མར་ར་ཡོང་ན་རྒྱལ་དབང་པཎ་ཆེན་རང་ཅག་གི་སྐྱབས་མགོན་ཉི་ཟླ་རྣམ་གཉིས་ཀྱི་གདུལ་བྱ་ཡིན་པ་ལ་གཅིག་མཚུངས་རེད། འཕགས་པ་ཐུགས་རྗེ་ཆེན་པོའི་གདུལ་བྱ་ཡིན་པ་ལ་གཅིག་གཅིག་རེད། དེ་ནས་མར་ར་ཡོང་ན་འོ་ད་ཤིང་བཟའ་སྐུ་ཕྲེང་རིམ་བྱོན་གི་ཐུགས་བསྐྱེད་སྨོན་ལམ་གི་ལྷ་སྡེ་ཡིན་ནོ་ཁྱེད་ཆོ་གཅིག་མཚུངས་རེད། ཁྱེད་ཆོའི་བླ་མ་གཅིག་པ་རེད། ཁྱེད་ཆོའི་སྐད་གཅིག་པ་རེད། ཡི་གེ་གཅིག་པ་རེད། ལུས་དབང་གཅིག་པ་རེད། བདེ་སྡུག་གཅིག་པ་རེད། ད་དེའི་བར་ཟིག་ག་ཅིག་ཡ་མཚན་གི་དཔའ་བོ་ཡི་ག་ཡི་ད་གྲི་བཟུང་ཡི་ཤོར་རེ་འགྱོ་ས་ཟིག་ཡོད་ནི་མ་རེད། འུ་ཆོ་བོད་མི་རིགས་བོད་གོང་བ་ཅན་དང་ཕྲེང་བ་ཅན། འོ་ད་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ར་མ་བྲག་སྲིན་མོའི་གདུང་རྒྱུད་ལས་མཆེད་པའི་མི་རིགས་ཡིན་ཟེར་གི་ཡོད་ག། དེའི་རྒྱུ་མཚན་གི་ད་ཅིག་རྩྭ་ས་ཟིག་གི་སྟེང་ནས་ལྕགས་ར་ཟིག་འཐེན་ན་དེ་ཅིག་དྲང་ཐིག་ག་ཞོག་མ་ཞོག་ཟིག་གི་གདོང་ངོ་འདི་གདོང་བ་དམར་བོ་ལོག་ཡི་ད་དེ་སྐག་གི་གྲི་བཟུང་ཡི་ད་དེ་འདི་སོང་ཡི་གསལ་བཏབ་ཡི་ད་དེ་དེ་ཡི་གོ་ནོ་ད་ཧ་ཅང་གི་ཐ་ཆད་ཡིད་སྐྱོ་བ། དེ་མོ་ཡིན་ནི་གི་ཆོས་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་སེམས་ཅན་ལ་གནོད་འཚེ་མི་བྱེད་པ་ཟེར་གི་ཡོད་ནི་འདིའི་སྟེང་ནས་ད་ངོ་མ་གི་འོ་ད་ན་ནང་ཕྱི་ནང་འདི་ཚོའི་བར་ར་ཁྱེད་ཆོའི་སྡེ་བ་གཡས་གཡོན་གི་བར་ར་དཔོན་པོ་ཕན་ཚུན་གི་བར་ར་འོ་ད་སྐད་ཆ་མི་ལེགས་པ་མི་འཚམ་པ་ཅིག་ཁོ་ཁྱད་ཆོས་དེ་མོ་གོ་རྒྱུ་མང་ཡོད་གི། དེ་མ་ཡེད་ད་དེ་འོ་ད་ངོ་མ་གི་ཚང་མ་གི་སྟོབས་ཤུགས་གཅིག་སྒྲིལ་ཡེད་ད་དེ་ད་ཡོངས་སུ་རྫོགས་པ་གི་མཐུན་སྒྲིལ་གོང་བུ་གཅིག་ཏུ་སྒྲིལ་རྒྱུ་ཡིན་ན་འུ་ཆོའི་ས་གནས་འདི་བདེ་སྐྱིད་ཡོད་རྒྱུ་རེད། མི་རིགས་འདི་འཕེལ་རྒྱས་ཡང་འགྱོ་རྒྱུ་རེད། ད་ཅིག་ནམ་ཡིན་ན་མི་རིགས་ཀྱི་ལ་རྒྱ་མི་རིགས་ཀྱི་མཐུན་སྒྲིལ་གྲྭ་བ་ཟིག་གིས་བཤད་དགོས་ན་ཧ་ཅང་གི་ཁོ་ཆད་པ་ལྟ་བུ་ཡ་ང་བ་ལྟ་བུ་དེ་མོ་ཟིག་རེད་ར། ཡིན་ན་ར་རང་གི་མི་རིགས་འདི་མ་སྐྱིད་ན་གྲྭ་བ་ཟིག་ན་ར་སྐྱིད་ས་མི་འགྱོ་གི། སྐྱིད་ན་ལྷན་སྐྱིད་རེད། སྡུག་ན་ལྷན་སྡུག་རེད། སྐྱིད་ཀྱི་ལྟ་བུ་མཉམ་བཞོན་རེད། སྡུག་གི་ཁུར་བོ་མཉམ་ཁུར་རེད། དེའི་རྒྱུ་མཚན་གྱིས་མང་ཚོགས་ཚང་མ་གི་ནམ་ཡིན་ན་ར་དོན་དག་ཆུང་ཆུང་ཟིག་གི་ཆེད་དུ་འོ་ད་ཁོག་དབུགས་མི་རྒྱག་རྒྱུ་འདི་གལ་ཆེན་པོ་རེད། ཁྱེད་ཆོ་དེ་རིང་འདི་ཡི་སྟེང་ན་ལོ་ལོན་མང་ང་ཡོད་གི། ཁྱེད་ཆོ་རིག་གནས་གསར་བརྗེ་གི་སྐབས་ཀྱི་དོན་དག་བརྒྱུད་ཡོང་ནི་ཏག་ཏག་རེད། རིག་གནས་གསར་བརྗེ་གི་སྐབས་དཔེར་བཞག་ན་རྭ་རྒྱ་དགོན་པ་མཚོན་རྒྱུ་ཡིན་ན་མང་ཚོགས་བཅོས་བསྒྱུར་མ་བྱས་ནས་སྔོན་ན་གྲྭ་བ་1800་ཡོད་གི་ཟེར་གོ་ག། མང་ཚོགས་བཅོས་བསྒྱུར་ཡིན་ན་རིག་གནས་གསར་བརྗེ་གི་རྗེས་ནས་ཆོས་སྒོ་ཕྱེ་དུས་གྲྭ་བ་49་ཡོད་གི་ཟེར་གོ་ག། འདང་རྒྱོབ་ར། འུ་ཚོའི་རིག་གནས་གསར་བརྗེ་ར་འདི་ཚོ་གི་སྐབས་སུ། དགོན་པ་ལྷ་ཁང་འདུ་ཁང་མང་བོ་དེ་སར་བརྡབས་པའི་ད་དེ་ཤེས་ཡ་བཞེངས་བར་མོས། སྐུ་གསུང་ཐུགས་རྟེན་མང་བོ་རླུང་བར་བསྐུར་ཆུས་འཕངས་རྨ་ཆུའི་ནང་འཕངས། བླ་མ་བླ་དཔོན་མང་བོ་དམ་མ་བཏགས་པའི་ད་དེ་ཡོད་ཚད་པོ་དེ་འཇིགས་རུང་གི་གཡུལ་ས་ལྟ་བུ་ཟིག་ག་བསྒྱུར་བཀོད་ནས་སྐབས་སྟེང་མྱི་ཁ་ར་འོག་རྟ་ཁ་མྱི་ཁུར་ཟིག་ག་ར་བརྩོན་མ་མྱོང་བ་བརྩོན་མ་ཐུབ་བ་དེ་སྐབས། ད་ཚང་མ་གི་གཅིན་སྐྱག་ཁུར་ཡི་ད་དེ་ད་རི་ལུང་ཁོ་གསུམ་ཚང་མ་ཞིང་ཡེད་རྒྱུ་ཞིང་ཡེད། ད་བོ་ཐོག་བརྩིགས་ཡི་ར་ཡེད་རྒྱུ་ར་ཡེད་ད་དེ། ཚང་མ་མུ་གེ་གིས་ཤི་ཡི་ཁྲིམས་ཁང་ནང་ནས་ཤི་གོ་ནས་སྐབས་འུ་ཆོ་ཚང་མ་གི་གཅིག་ཡ་མཚན་གི་དཔའ་བོ་མ་ཡོད་ཟིག་ཨ། ད་སྐབས་ད་ཙི་གེ་སྐྱིད་དེ་བདེ་ཡི། ཚང་མ་གི་ཁ་ཟ་རྒྱུ་རྒྱབ་བ་གོན་རྒྱུ་ཡོད་དེ། འོ་ད་སྐྱབས་གནས་དཀོན་མཆོག་གསུམ་མ་དད་པ་ཡེད་རྒྱུ་ཚང་མ་གཅིག་གོ་སྐབས་དུ་ཡོད་དེ་སློང་མོ་ཟིག་ག་ལོག་བསྡད་པ་དེ་ད་ཆུའི་ངོ་སྣ་ཡོད་གི་ཟེར་ན་ར་སྤོ་ལངས་འཇོག་ནས་ཁྱིམ་ཚང་ཟིག་གི་གཅིག་ཁྱེར་ཀ་ཟེར་ར་ཅིག་འདི་ཞིང་ས་ཟེར་ར་ད་ཉུང་ཉུང་ཟིག་གི་སྟེང་ད་དོན་དག་ཆེ་ཟིག་ག་སྟེང་ཡི་ད་གྱོད་བཤད་དེ་གྱོད་སྒར་ཙིག་ཁ་ཡི། འུ་ཚོའི་བོད་མི་རིགས་འདི་གླེན་པ་རེད་ཡ། འུ་ཆོས་ཆབ་སྲིད་ཡང་མི་ཤེས། རྩ་ཁྲིམས་ཡང་མི་ཤེས། དོན་དག་ཆུང་ཆུང་ཟིག་གི་སྟེང་གྱོད་སྒར་བཙུགས་གི་ཡོད་ཟེར། གྱོད་པ་གྱོད་བཤད་མཁན་རྒད་པོ་ཁ་བདེ་ཟིག་ག་20་30་ཟིག་བོས་ཡོང་ཡ་དེ་ཟླ་བ་གཅིག་རེད། དེ་ཆོ་ཁ་བླ་ག་ཅིག་གིས་ཨོ་ད་རྒྱུ་འབྱོར་ར་ཚང་མ་དེ་ཆོ་བཏང་ཡི་ད་དེ། ཨོ་ད་ཅིག་གཅིག་གི་སྙིགས་གདང་ཟིག་བཞག་ན་སྒོར་མོ་10000། གཅིག་གི་ཅི་སྐད་ད་འབྱར་བཞག་ན་སྒོར་མོ་10000་ཟེར། ད་གནས་ལུགས་མེད་དེ་ཆོས་འཇིག་རྟེན་གཉིས་ཀ་མི་མཐུན་གྱི་མང་ང་མང་བོ་བཤད་བཤད་དེ་ད་དེ་ངོ་མ་གི་འུ་ཆོ་དེ་འགྱོ་སྟངས་འདུག་སྟངས་ཟིག་མ་རེད་ད། དེའི་རྒྱུ་མཚན་གྱིས་ཁྱེད་ཆོ་ཚང་མ་གི་ཅིག་མཐུན་སྒྲིལ་གྱི་ཕྱོགས་ད་ཙི་གེ་ཟིག་ད་འདང་ཟིག་རྒྱག་རྒྱུ། ད་དེ་རིང་ང་འདི་ནས་ཡོང་ཡི་ད་དེ་ཅིག་བཤད་ནི་གི་ང་ཁེ་རེ་ཅིག་བཤད་མཁན་བླ་མ་ཆེ་ཟིག་ར་ཅིག་མཁས་པ་ཆེ་ཟིག་མིན་ན་ར་བཤད་གི་ཡོད་ནོ་ད་རང་གི་དོན་དག་ཡིན་ནོ། ད་ཅིག་ཤེས་ག་ཅིག་ད་ཆོས་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་དང་འབྲེལ་ཏེ་བཤད་ནི། དེ་གི་ད་དགེ་འདུན་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་དེ་སྡོམ་པ་ཆི་ཟིག་སྲུང་རྒྱུ་ཡོད་ནི་རེད། གྲོགས་མུ་སྟེགས་ཅན་དང་མི་འགྲོགས་པ་ཟེར་གོ་ནོ་དེ། གྲོགས་མུ་སྟེགས་ཅན་དང་མི་འགྲོགས་པ་ཟེར་ན་ལས་རྒྱུ་འབྲས་ཁས་མི་ལེན་ནི། ཚེ་སྔ་ཕྱི་ཁས་མི་ལེན་ནི། རང་གི་བླ་མ་ར་ཆོས་ལུགས་ངན་བཤད་གི་ཡོད་ནི། ཨོ་ད་འདི་ཚོ་གྲོགས་མི་སྒྲིག་རྒྱུ་དེ་བཤད་གི་ཡོད་ནི། གྲོགས་སྒྲིག་ན་མཆོད་རྟེན་ར་འགྲོགས་ན་དཀར་བོ། རྫ་མ་ར་འགྲོགས་ན་ནག་པོ་ཟེར་རྒྱུ་ཟིག་ཡོད་ནི། འུ་ཚོའི་མྱི་དེ་གཞན་པ་ཟིག་ག་འགྲོགས་གི་བསྡད་ན་ནམ་ཟིག་ག་ལྟ་བ་ངན་པའི་རྒྱལ་ཁམས་ཟིག་ཟེར་གོ་ནི། ལྟ་བ་ལོག་པ་ར་དེ་ཚོ་གི་རྗེས་སུ་འབྲང་གི་བསྡད།